ག་རེ་བྱེད་ཀྱི་ཡོད་ད། ལག་ཕར་གྱི་ད། པོ་ཏི། ད་ཞེ་ས་དང་བལ་གྱི་པོ་ཏི་དང་ར། སྟོབས་ཀྱི་ག་རེ་བྱེད་ཀྱི་ཡོད། པོ་ཏི་དང་ཡིན། དེ་ལྟ་ད། ཡག་པོ་བྲིས་ཨ། བྲིས་ཚར་ནས་ག་རེ་བྱེད་ཡ་རེད། རྩེད་མོ་རྩེ་ག་འགྲོ། རྩེད་མོ་རྩེ་ག་འགྲོ་ཡ་རེད། ཨ་ཡེ་ཀྱེ། ད་དེ། ཤོག་དྲིལ་ཁ་ཤས་ད་དེ་བ་ད། ཡ་ད་རག་ཐུབ་ན། ཨ་ཀྱེ་ད་རག་ཤུགས་མགྱོགས་པོ་བྲིས་ཚར་ཞིག་གི། ཨ་ཀྱེ་དེ་ལྟར། ག་རེ་བྲིས་ཡོད་ད། ལའི་པོ་ཏི། ཨ་ཡ། ད། ཡག་པོ་བྲིས་ཨ། ཚག་དུམ་འདི་ཚོ་ཡག་པོ་ཅིག་ལྟ་ཨ་ཁྱེད་རང་ཚོ། དེ་ལྟར། རེད། ག་ཅིག་གི། པོ་ཏི་དང་ཡིན། ཨ་ཡི་ཁྱོད་ལ་སྒོར་མོ་10་རག་འདུག་ཨ། བྲིས་ཚར་རེད། དངོས་གནས། ཨ་ཡེ་ཀྱེ། ད་དྲག་ཁྱོད་དངོས་གནས་བྲིས་ཚར་རེད། ད་ཁོང་ཚོ་ཚགས་སུ་ཆགས་བསྡད་རེད། ད་སྟོབས་ཀྱིས་ཤེས་ཀྱི་ཡོད་ས་མ་རེད་ད་ད་བས། ཞུ་དག་ཡག་པོ་བཏང་ཡིན་པས། ཞུ་དག་བཏང་ཡིན་པས། ཁྱོད་ཞུ་དག་བཏང་ཡིན་པས། གོ་ཡ་དེ་ཚུར་ཤོག་ད་དྲག་བྲིས་ཚར་ན་ཨ་ནི་ཞུ་དག་བཏང་ཡིན་པས། དངོས་གནས་ར། ཡ་ཡ། ཨོ་ད་སྤུ་གུ་དེ་ཚོ་དཔེ་ཡག་པོ་བྲིས་གནང་ཤག་ལེ་ཡིན་ད། བརྒྱ་ཆ་ག་རེ་ཟ། དག་ཆ་གཅིག་ནོར་མཁན་དེ་ཚོ་ལ་བརྒྱ་ཆ་ཕྱེད་ཀ་བྱས། དག་ཆ་གཉིས་ནོར་མཁན་དེ་ཚོ་བརྒྱ་ཆ་1་བཅག་བཞག་ཡོད་རེད། ཨ་ནི་མང་ཤོས་ནོར་མཁན་དེ་དག་ཆ་གཉིས་མ་གཏོགས་ནོར་མི་འདུག་ད་དག་ཆ་གཅིག་ཀྱང་མ་ནོར་མཁན་དེ་ཚོ་ཨང་དང་པོ་རེད། ཨང་དང་པོ་དེ་ཚོ་ལ་རྔན་པ་ག་རེ་ཡོད་རེད། དེ་འདྲའི་གཉིས་ངམ་གཅིག་ངམ་རེ་རེ་ཡར་ནས་རྔན་པ་སྤྲད་ཡིན་ད། འོ་ད་ཨང་དང་པོ་ངས་དེ་ནས་ཡང་མིང་ཀློག་གི་རེད་ད། ཁྱེད་རང་ཚོ་ཤོག་ཨ། བསྟན་འཛིན་བློ་ལྡན། ཨང་དང་པོ་རེད་ད། ཕྱག་བརྡབ། Good། གཅིག་ངམ་རེ་རེ་རྔན་པ་སྤྲད་གི་རེད་ད། ཡང་བསྐྱར་ཨང་དང་པོ། བསྟན་འཛིན་མཁས་མཆོག་ཨ་ཡིན་ཀྱེ། བསྟན་འཛིན་མཁས་མཆོག་ཨང་དང་པོ། དག་ཆ་གཅིག་ཀྱང་ནོར་ཡོད་མ་རེད་ད། ཨ་ནི་དེ། ཡིག་གཟུགས་ཡག་པོ་འབྲི་མཁན་དེ་ཚོ་ལ་ཤིན་ཏུ་ལེགས་པར་མཐོང་དང་མཉམ་དུ་ག་རེ་ཡོད་རེད། ང་ཡི་སའིན་ཡོད་རེད་ད། ཨོ་སེ། ཨ་ནི་དེ་ད་ག་རེ་ཡིག་གཟུགས་དག་ཆ་གཅིག་ཀྱང་མ་ནོར་ན་ཡང་། ཨ་ནི་མ་ནོར་བ་ཅིག་ཡིག་གཟུགས་ཡག་པོ་ཡོད་མཁན་དེ་ཚོ་ལ་ཤིན་ཏུ་ལེགས་པར་མཐོང་དང་དེ་ཚོ་རག་གི་མ་རེད་ད། ངའི་སའིན་དང་དེ་ཚོ་རག་གི་མ་རེད་ད། ཧ་གོ་སེ། ད་ཡང་། བསྟན་འཛིན་བྱང་ཆུབ་ཨང་དང་པོ། བསྟན་འཛིན་བྱང་ཆུབ་ལ། བསྟན་འཛིན་བྱང་ཆུབ་ལ་ཤིན་ཏུ་ལེགས་པར་མཐོང་དང་མཉམ་དུ་ངའི་སིག་ནེ་ཅར་ཡོད་རེད། གང་ཡིན་ཟེར་ན་ཡིག་གཟུགས་ཡག་པོ་བྲིས་ཤག་ཡ། གཅིག་ངམ་དེ་བྱས། ད་ཡང་ཨང་དང་པོ་འདི་རེད་ད། བསྟན་འཛིན་ཆོས་འཕེལ། དེ། བསྟན་འཛིན་ཆོས་འཕེལ་ལ་ཤིན་ཏུ་ལེགས་པར་མཐོང་དང་མཉམ་དུ་ངའི་སིག་ནེ་ཅར་ཡོད་རེད། ཁོ་རང་ཡང་ཡིག་གཟུགས་དཔེ་ཡག་པོ་བྲིས་ཤག་གཙང་མ་ཞུ་བྲིས་ཤག་ཡ། ད་འདི་རེད་ཤག་ཡང་བསྟན་འཛིན་ཟླ་གྲགས། ད་བསྟན་འཛིན་ཟླ་གྲགས་ལ་ཤིན་ཏུ་ལེགས། ཨ་ནི་ངའི་སིག་ནེ་ཅར་དེ་ཡོད་རེད། ཁོ་ཡིག་གཟུགས་དེ་སྐྱོ་བོ་འགྲོ་ཞིག་འདུག་ཁྱེད་རང་ཡིག་གཟུགས་སྦྱང་དགོས་ཡ་རེད་འདུག་ད་གོ་སེ། ཡ་གཅིག་ངམ་ཡོད་རེད་ད་མཉམ་དུ། ཕྱག་བརྡབ་ཕྱག་བརྡབ། ད་ཨང་དང་པོ་དེ་བཟོ་ཚར་སོང་། ཨང་གཉིས་པ། ཨང་གཉིས་པ་དེ་གིས་ད་ཁོ་རང་དག་ཆ་གཅིག་ནོར་ཡོད་རེད། དག་ཆ་གཅིག་དག་ཆ་གཅིག་ནོར་མཁན་དེ་ལ་བརྒྱ་ཆ་ཕྱེད་ཀ་ཆག་ཡོད་རེད་ད་གོ་སེ། བསྟན་འཛིན་བློ་དབྱངས། བསྟན་འཛིན་བློ་དབྱངས་དེ་སུ་རེད། དེ་བསྟན་འཛིན་བློ་དབྱངས་དེ། དེ་ག་རེ་ཅི་རེད་ཁྱོད། དེ་ལ་དེ། ཚག་དུམ་ག་མིང་གོ་རང་འབྲི་ཤེས་མི་འདུག་ད། ད་དེ་ལ་གཅིག་ངམ་ཡོད། ཨང་གཉིས་པ་ལེན་མཁན་དེ་ཚོ་ལ་རྔན་པ་ཡོད་མ་རེད་ད། ཁྱེད་རང་ཚོ་ཨང་གཉིས་པ་དང་ཨང་གསུམ་པ་ལེན་མཁན་དེ་ཚོ་ཨང་དང་པོ་ལེན་ཡ་ཐབས་ཤེས་བཏང་ཨ་གོ་སོང་། ད་རྗེས་མ་དེ་ལས་རྔན་པ་ཡག་ག་རག་གི་རེད་ད་གོ་སེ། སྟབས་ཀྱིས་ཧེར་དུ་ཙོག་ཕོག་ཀུན་གྱི་སྣུ་གུ་ནང་ལ་སྣུ་གུ་ལུན་དེ། ད་དེ་ཡང་ཨང་གཉིས་པ་རེད་ད། བསྟན་འཛིན་ཤེས་རབ། བསྟན་འཛིན་ཤེས་རབ་ཡིག་གཟུགས་ཏོག་ཙམ་ཡར་རྒྱས་གཏང་དགོས་ཡ་རེད་འདུག་ད་ཧ་གོ་སོང་ངས། ཨང་གཉིས་པ་དེ་ཚོ་ལ་ལག་པ་བརྡབ་ཡ་ཡོད་མ་རེད་ད། ད་ཨང་གསུམ་པ། ཨང་གཉིས་པ་གཉིས་འདུག་ཨ། ད་ཨང་གསུམ་པ་དེ་རེད་ད་ལོ། ཨང་གསུམ་པ་དེ་ཚོ་དག་ཆ་གཉིས་ནོར་ན། ཨ་ནི་1%བཅག་ཡོད་རེད། རྩ་བའི་11%ནས་10%རེད་ད་ཧ་གོ་སོང་ངས། ད་འདི་རེད་ཤག་ག་ད་འདི་མིང་བྲིས་མིན་ད། རྣམ་དག་རེད་ཤག་རྣམ་དག་འདི་ཤོག་རྣམ་དག་ཨང་གསུམ་པ་རེད་ད། ཡག་པོ་བྲིས་ཤག་རྗེས་མ་འདི་ལས་ཡག་ག་བྲིས་དགོས་ད་ཧ་གོ་སོང་ངས། རྗེས་མ་སྙན་པོ་དགོས་རེད་དགོས་མ་རེད། སྙན་པོ་དགོས་ན་དེ་ལས་ཡག་ག་བྲིས་དགོས་ད། ད་བསྟན་འཛིན་ཀུན་ག་རེད་ད། བསྟན་འཛིན་ཀུན་མཁྱེན། སུ་རེད། བསྟན་འཛིན་ཀུན་མཁྱེན་ཨང་གསུམ་པ། རྗེས་མ་སྙན་པོ་དགོས་རེད་དགོས་མ་རེད། སྙན་པོ་དགོས་ན་ག་རེ་བྱེད་དགོས་རེད། ཨོ་རྗེས་མ་དེ་ལས་ཡག་ག་བྲིས་དགོས་ད། ད་འདི་ག་རེད། ད་ག་ད་མིང་ག་འདུག་འདི་གི། མིང་བྲིས་མི་འདུག་སྟོབས་རྒྱས། ཡི་གེ། ཡ། དེ་དག་ཆ་གཉིས་ནོར་འདུག་རྩ་བའི་བརྒྱ་ཆ་ག་ཚད་11་ནས་10་རེད་ད། ཨང་གསུམ་པ་དེ་ཚོ་ལ། སྙན་པོ་དགོས་ན་ག་རེ་བྱེད་དགོས་རེད། ཡག་པོ་བྲིས་དགོས་རེད། ཨོ་ད་དེ་རིང་ཁྱོད་ཚོ་རྩེད་མོ་རྩེ་ག་འགྲོ་ཡ་རག་མ་སོང་། གྱོང་རག་ར། ནི་ཉི་ཟ་ད་བ་ར་ནི། ད་ཞེ་གཉིས་ངའི་པི་རི་ཌི་ལ་ཁྱེད་རང་ཚོ་རྩེད་མོ་རྩེ་ག་ཁྲིད་ཡ་རེད་ད་ལོ། ཆ་ཚང་གཉིས་དཔེ་ཡག་པོ་བྲིས་ཤག་ཨ་ནི་རྗེས་མ། ཡང་བསྐྱར་པར་ཊི་བཏང་དུས་ད་ག་རང་བྲིས་དགོས་ད་གོ་སེ། ཨང་གཉིས་པ་དང་ཨང་གསུམ་པ་དེ་ཚོ་ཨང་དང་པོ་ལེན་ཡ་ཐབས་ཤེས་བཏང་ང་།